ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. Okay, ཚང་མ། ཨ་ནི་ད་དེ་ད་རང་ཚོ་ངེད་ཀྱི་ཊའི་ཊལ་འདི་མཐོང་ར་ཧ་གོ་ཡོད་ཀྱི་རེད་ལ། And then དེ་རིང་བི་ལོག་བཟོ་དགོས་ཡ་དེ་ད་འདི་ཆགས་བསྡད་ཤག་ད་ང་རང་ཡང་ཨེག་སའི་ཊེཌ་ཆགས་བསྡད་ཤག་ཨ་ནི་ད་ཀོན་སར་ཅིག་ཚོགས་རེད། Very long, after very long time རེད། ད་ཁྱོད་བལ་ཡུལ་ལ་ཀོན་སར་མ་ཚོགས་མང་པོ་ཆགས་ཡོད་ཀྱི། ང་ད་དྲིང་ཉི་མ་ང་ཉི་མ་སིང་གར་ཁ་ཤས་ཤིག་གིས་ཊི་སི་ཝི་གི་ཨེགས་ཊི་སི་ཝི་གི་ཨོར་ག་ནའི་ཛི་བྱས་ནས་ཅིག་ལྟ་རྒྱུ་དེ་དྲན་གྱི་འདུག་ར། དེ་ནང་ལ་ཨ་ནི་གཞས་པ་ཁ་ཤས་ཤིག་ཕེབས་ནས་ཨ་ནི་ཨེན་ཊར་ཊེན་མེན་ཊི་ཞུ་ཆེད་ར། སྐྱིད་པོ་རུ་དཔེ་སྐྱིད་པོ་བྱུང་སོང་ར། ད་after long time ད་འདི་བྱས་ལ་ད་ལོ་ག་ཚོད་ཆགས་ཡོད་ན་ར། འདི་བྱས་ནས་ལོ་maybe like ཨོ་སྐོར་ལོ་གཉིས་གསུམ་ད་ཨ་རམ་འགྲོ་ཡོད་རེད། ད་འདི་འདྲའི་ཀོན་སར་འགྲོ་དམིགས་བསལ་གྱི་བོད་པ་གི་ཀོན་སར་འདི་འདྲ་ད་ང་ཚོ་ད་གཞས་པ་སྐད་གྲགས་ཚོགས་འདི་འདྲ་ཉམས་ང་ཚོ་ཡོད་ཨེག་སའི་ཊེཌ་རེད་པ། འདི་འདྲ་ད་མ་ཆགས་མང་པོ་འགྲོ་རེད། ད་this time སླེབས་ཀྱི་འདུག་ཤག་ངའི་ལག་པ་ལ་ཊི་ཀེ་ཊི་ཡོད། ཊི་ཀེ་དེ་ཊི་ཀེ་ལ་ག་རེ་བྲིས་ཤག Friendship Concert plus and then organized by Thubten Entertainment. Thubten Entertainment གི་ཐུབ་བསྟན་ཁོ་རང་ཡིན་ན་གཞས་པ་ཅིག་རེད་ར། ཨ་ནི་ཡ་ད་ཁོ་གིས་ཨོར་ག་ནའི་ཛི་བྱས་ཤག་འདི་ནང་ལ་ཨ་ནི་འདི་ལ་པེ་ཤ་ག་ཚོད་རེད། ཊི་ཀེ་ཊི་ལ་སྒོར་མོ་300རེད། 300པ་ནི་མ་ཤག་299རེད་ཤག་ད་སྒོར་མོ་1མ་ཤག་ར། And then བལ་ཡུལ་ལ་རེད། ཨ་ནི་འདི་ཏ་རིག་ག་ཚོད་རེད། ཏ་རིག་20། 20th July 2024 Saturday འཁེལ་གྱི་འདུག་ཤག་འདི་གི་ས་ཆ་ག་པར་རེད། བའུ་ད་ཇོ་པ་ཊི། ལ་དུ་ང་ཚོ་དེ་ལ་ང་ཚོ་དེ་བའུ་ད་ལ་ག་རེ་ང་ཚོ་ཊི་བེ་ཊན་དེ་གི་ང་ཚོ་ག་རེ་ས་གནས་འགོ་འཛིན་སེ་ཊལ་མེན་ཊི་གི་ཨོ་ཕི་སི་དེ་གི་དེ་ལ་ཨ་ནི་ཁོ་ཚོ་བ་ལ་ཧོལ་དེ་ལ་རེད་ཤག་ར། And then ཆུ་ཚོད་7པ་ནས། སོ་རི། ཆུ་ཚོད་ད་གཞན་ཆུ་ཚོད་4པ་ནས་འགོ་བཙུགས་ཀྱི་འདུག་ཀོན་སར་ལ། ད་ཀོན་སར་ལ་སུ་སུ་སླེབས་ཀྱི་རེད་ལབ་ན་ད་ངས་ལབ་དེར་དམིགས་བསལ་བྲིས་ཡོད་མ་རེད་ར། ད་ངས་ལབ་འོ་དེ་སུ་སུ་སླེབས་རེད་ལབ་ན་ང་ཚོ་ཡོད་ན་མེད་ན་ད་དང་པོ་འདི་དང་པོ་སིང་གར་དེ་སུ་རེད་ལབ་ན་གཞས་པ་སུ་སླེབས་ལབ་ན་བསོད་ནམས་མགོན་པོ་ལགས་and རྩོམ་པ་པོ་ཨུ་རྒྱན་ལགས་རེད་ཕེབས་རེད་ར། ཅོ་ཨུ་རྒྱན་ལགས། ད་རང་ཚོ་ཅོ་ཨུ་རྒྱན་ལགས་ཀྱི་གདོང་པ་དང་ད་མཐོང་བ་འགྲོ་བྱས་ན་མི་ཚང་མ་གི་ཨེན་ཊར་ཊེན་མེན་ཊི་དེ་མཐོང་གི་འདུག་བ། ད་ཁོ་རང་ཉིད་ཀྱིས་ད་ལོ་མ་གཞི་ནས་གཞས་གསར་པ་ཐོན་ཡོད་རེད། གཞས་གསར་པ་མང་པོ་ཅིག་ཨབ་ཌེ་ཊི་བྱས་ལ་ད་ལྟ་འཁྲུངས་སྐར་ཚར་ནས་ད་ལྟ་ཉི་མ་ཁ་ཤས་ཤིག་ལ་འཁྲུངས་སྐར་ལ་རི་ལིས་གཞས་ཁ་ཤས་ཤིག་རི་ལིས་བྱས་ཡོད་རེད། དེ་རི་སེན་ཊི་ལི་ད་ལྟ་རང་ཚོ་རི་ལིས་བྱས་ཡོད་གཞས་མཐོང་སོང་བས་པོ་ཏ་ལ་ལ་ཡི་ཚེ་ག་འདྲ་སྙན་པོ་རང་ཚོ་ཉན་རོགས་གནང་ར། ཨ་ནི་ཁོ་ཚོ་གཉིས་ཀྱིས་ལ་ཁོ་ཚོ་གཉིས་ལ་རྒྱབ་སྐྱོར་བྱེད་རོགས་བྱེད་ར། ཨ་ནི་ཡ་ད་ཁོ་ཚོ་གཉིས་སླེབས་ཡོད་རེད་དང་པོ་དེ་ལ། ཨ་ནི་ཁོ་རང་གཉིས་ཀྱི་བི་ཌིའོ་དེ་གཟིགས་གནང་དང་ཁོ་རང་གཉིས་ག་ལ་ཡི་འདུག་རྣམ་པ་ལྷན་རྒྱས་ལ་ཁོ་རང་ཨ་ནི་གཉིས་ཀྱི་ཐོག་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཐུགས་རྗེ་བཀའ་དྲིན་གྱི་གཞས་རྩོམ་པ་པོ་ཨུ་རྒྱན་དོན་གྲུབ། ཨ་ནི་ང་རང་བསོད་ནམས་མགོན་པོ་ཐུགས་རྗེ་བཀའ་དྲིན་གྱི་གཞས་བཏང་མཁན། ཨ་ནི་ང་རང་གཉིས་ཀྱི་ཐོག་ནས་ད་རེས་སྤྱི་ཟླ་7པའི་གི་ཚེས་20། ཐུབ་བསྟན་གྱི་མཚན་ཚོགས། ཐུབ་བསྟན་ལགས་ཀྱིས་གོ་སྒྲིག་གནང་བའི་མཚན་ཚོགས་དེ་ལ་བལ་ཡུལ་ལ་ཨ་ནི་ང་རང་གཉིས་ཆ་དེ་འཁྲབ་སྟོན་བྱེད་དུ་ཡོང་གི་ཡོད། དེ་སོང་ཙང་མི་མང་གང་མང་མང་རྒྱབ་སྐྱོར་ཆེད་དུ་ཕེབས་གནང་ཞུ་ཡི་ཡིན། ཏ་རིག་ག་ཚོད་རེད། ཏ་རིག་20རེད། ཏ་རིག་20། སྤྱི་ཟླ་7པའི་ཏ་རིག་20། ལགས་སོ། མི་མང་གང་མང་མང་ཕེབས་རོགས་གནང་རྒྱབ་སྐྱོར་ཆེད་དུ། ལགས་སོ། བལ་ཡུལ་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས། And then གཉིས་པ་འདི། And then ཀརྨ་ཚེ་དབང་ང་ཚོ་གཞས་པ་ཁོ་རང་ཡིན་ད་ལྟ་སློབ་གྲྭ་གི་ཟློས་གར་ཁྱེར་ལ། ཨ་ནི་ཁོ་རང་ཡིན་ནའི་སི་ཊེཇ་སྒང་ལ་མང་པོ་ལངས་ནས་གཞས་སྐད་ཡག་པོ་ནི་ཨིན་སི་ཊུ་མེན་ཊི་ཡག་པོ་ཁོ་རང་རེད། ཁོ་རང་ཡིན་རྗེས་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་རེད། ལགས་སོ། ཧའི། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་ཚེ་དབང་། ད་ལྟ་སླེབས་ལ་ཉེ་བའི་སྤྱི་ཟླ་7པའི་ཚེས་20ལ་ཡ། ཐུབ་བསྟན་ཨེན་ཊར་ཊེན་མེན་ཊི་བྱས་བྱས་དགོང་ཚོགས་ཅིག་གྲ་སྒྲིག་གནང་བཞག་ཨ་འདི་ལ་ཡ་ང་གཞས་བཏང་ག་འདི་ཡོད། ཨ་འདི་ལ་ཡ་རྣམ་པ་ཚོ་ཚང་མ་ལ་ཡ་རྒྱབ་སྐྱོར་གང་མང་མང་གནང་ག་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་འདི་བྱས་ལ་ཨ་ནི་ད་ག་རེ་ཐུབ་བསྟན་ཁོ་རང་ཡང་གཞས་དང་ཚང་མ་ཡོད་རེད་རོ་བ། ཁོ་རང་གི་ཐུབ་བསྟན་ཁོ་རང་ཡང་ཡོད་རེད། ད་འདི་བྱས་ལ་ཡང་བསྐྱར་ཨ་ནི་ཡང་གཞན་པ་བུ་མོ་ད་ལྟ་མོ་གསར་གཞོན་གཞོན་ལོ་ཆུང་ཆུང་ཨ་ནི་ཀརྨ་ལ་མོ་རང་ཡིན་ན་ཡང་ད་ང་རང་ཡིན་ན་ཡང་ད་ངེད་ཀྱི་སི་ཊུ་ཌེན་ཊི་རུ་ཆགས་ཀྱི་ཡོད་རེད། ད་ཉི་མ་ངས་ཆུང་ཆུང་ངས་བསླབ་ཡོད་རེད་ར། ང་རང་ཉི་མ་དགེ་རྒན་བྱེད་དུ་བྱས། མོ་ད་ལྟ་ཨ་ནི་མོ་རང་གི་འདི་རེད། ཧ་ལོ་ད་མོ་གི་གཞས་དང་གཞས་འཁྲབ་པའི་དང་དེ་ཚོ་མོ་གི་ཨེན་ཊར་ཊེན་མེན་ཊི་བྱེད་ཡོད་རེད། ལགས་སོ། ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་ཆོས་སྒྲོན་ཡིན། ཨ་ནི་ཡོང་བའི་ཕྱི་ཟླ་7པའི་ཏ་རིག་20ལ་ཐུབ་བསྟན་ཨེན་ཊར་ཊེན་མེན་ཊི་གི་ཀོན་སར་ཅིག་ཚོགས་ཀྱི་ཡོད་རེད། ཨ་ནི་ཀོན་སར་འདི་ལ་ང་ཡང་གཞས་འཁྲབ་ག་ཡོང་གི་ཡོད། དེ་འདྲ་སོང་ཙང་མི་མང་ཚོ་གང་མང་མང་རྒྱབ་སྐྱོར་བྱེད་ག་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཡ་ཨ་ནི་ད་ངས་ད་ལྟ་སིང་གར་ཁ་ཤས་ཤིག་གིས་ད་སུ་སུ་སླེབས་ཡིན་པ་ངས་རི་ཝིལ་བྱས་བཞག་ཡོད། འདི་མཉམ་དུ་ད་རུང་ཐུབ་བསྟན་ཁོ་རང་ལ་གི་ཨ་ནི་ད་རུང་ཨེན་ཊར་ཊེན་མེན་ཊི་མང་པོ་ཅིག་གྲ་སྒྲིག་བྱས་ནས་བཞག་ཡོད་ལགས་སོ། And then yeah ད་ལཱསི་ཐ་མ་མང་པོ་མ་འདྲ་བར་བྱས། ཨ་ནི་རང་ཚོ་ལ་གཟའ་སྤེན་པ་ ཏ་རིག་20། སྤྱི་ཟླ་བདུན་པའི་ཏ་རིག་20ལ་ཨ་ནི་གང་མང་མང་རྒྱབ་སྐྱོར་བྱེད་མཁན་ཕེབས་ཤོག་ལབ་ནས་ལབ་ཀྱི་ཡོད། ཨ་ནི་ཊི་ཀེ་ཊི་དགོས་ན་ཨ་ནི་ང་ལ་ཡོད། རང་ཚོ་ཊི་ཀེ་ཊི་དགོས་རེད་བྱས་ན་འབྲེལ་བ་བྱེད་རོགས་གནང་། ཨ་ནི་མཉམ་དུ་ཐུབ་བསྟན་གྱི་ད་ལྟ་བ་ལ་ངས་ཌི་སི་ཀི་རིབ་ཤན་ལ་ངས་བྲིས་བཞག་གོ། ཐུབ་བསྟན་ཁོ་རང་ལ་འབྲེལ་བ་བྱས་ན་འགྲིག་གི་འདུག་ཤག་གལ་སྲིད་མེད་ན་you can buy། ཁྱོད་རང་ཚོ་གེ་ཊི་མདུན་ལ་རང་ཉོ་ཡ་ཡོད་རེད། ལགས་སོ། འདི་ཉིན་མོ་འདི་རང་ལ་གེ་ཊི་ལ་ཐད་ནས་ཨ་ནི་ཉོ་ན་འགྲིག་གི་འདུག་ཤག་ལགས་སོ། And then ཚང་མ་ལ་བཀྲ་ཤིས་བདེ་ལེགས། And then hopefully we will see you soon. ཀོན་སར་ཊི་ལ་ཐུག་ག་ཡིན་ད། ཚང་མ་མཉམ་དུ་ཞབས་བྲོ་འཁྲབ་ཡིན་ད། ཚང་མ་ཨིན་ཇོའི་མེན་ཊི་མཉམ་དུ་བྱེད་ཡིན་ད། ལགས་སོ། Yeah, thank you so much. Thank you for watching my vlog. Bye. ཚང་མ་ལྷན་རྒྱས་ཚོ་ཐུབ་བསྟན་ཨེན་ཊར་ཊེན་མེན་ཊི་གི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་སྤྱི་ཟླ་བདུན་པའི་གི་ཏ་རིག་20རེས་གཟའ་སྤེན་པ་འཁེལ་གྱི་རེད། ཨ་ནི་ང་ཚོ་ཀོ་མུ་ནི་ཊི་ཧོལ་ཇོར་པ་ཊི་ལ་ཡོད་རེད། ཨ་ནི་དེ་ལ་ཚང་མ་གང་མང་མང་ཕེབས་རོགས་གནང་། ཐུབ་བསྟན་ཨེན་ཊར་ཊེན་མེན་ཊི་གི་མཚན་ཚོགས་ཚུགས་ཀྱི་ཡོད། འདི་ནང་ལ་གཞས་སྣ་རིག་གཞུང་འཁྲབ་སྟོན་ཡོད། ཨ་ནི་འདི་དང་མཉམ་དུ་རྒྱ་གར་གཞས་དང་ཨིན་ཇི་གཞས་ནེ་པ་ལི་གཞས་འཁྲབ་ཡས་དང་ཨ་ནི་བོད་གཞས་རྐྱང་གཞས་བཏང་ཡས་ཡོད། ཨ་ནི་ཊི་ཀེ་ཊི་སྒོར་མང་པོ་ཡོད་མ་རེད། 299། 299གཅིག་པོ་རེད། རྣམ་པ་ལྷན་རྒྱས་ཚོ་གང་མང་མང་ཕེབས་རོགས་གནང་། ཐུགས་རྗེ་ཆེ།